བདག་འཇོམས་སོ་འདུག་གས། ཡིད་མ་བདེ་བ་ཟེར་མཁན་དེ་སེམས་མི་སྐྱིད་པ་ཟེར་མཁན་དེ་བྱས་པ་ཡིན་ན་དེ་མ་ཉིད་དུ། ཞེ་སྡང་ཟེར་མཁན་དེ་ཕར་འགྲོ་གི་རེད་ཟེར་འདུག་གས། ཞེ་སྡང་གི་རྒྱུ་ཟེར་ཡིན་ནི་མེད་ན་ཡིད་མི་བདེ་བ་སེམས་མི་སྐྱིད་པ་དེ་རེད་ཟེར། ག་དུས་ཡིན་ན་སེམས་པ་མི་སྐྱིད་པ་དང་མ་དགའ་བ་མ་བྱེད། ཁོ་ན་རྒྱུ་བྱུང་ནི་ན་བ་རེད། ཤི་རྒྱུ་བྱུང་ནི་ཤི་བ་རེད། མི་སྲིད་སྲིད་པ་གང་མ་རེད། ལུས་འདི་བླངས་པའི་ཉེས་པ་རེད་བསམ་དགོས་ཡ་རེད་བ། ཕྲ་མེན་འདྲ་པོ་གང་དང་གང་བྱུང་བ་ཡིན་ན་ཁོ་མི་སྲིད་སྲིད་པ་གང་མ་རེད། འཁོར་བའི་ཆོས་ཉིད་རེད། ལུས་འདི་བླངས་པའི་ཉེས་པ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་བླངས་པའི་ཉེས་པ་རེད། ཁོ་སྔ་ཕྱི་ཅིག་མ་གཏོགས་པའི་ག་རེ་ཡིན་ན་ཡོང་རྒྱུ་རེད། ཅི་དང་ན་ན་ན་དེ་ན་བའི་ཁར་སྔོན་བསགས་ཀྱི་ལས་ངན་དག་པ་ཡིན། བསད་བྱ་མི་ཞིག་ལག་བཅད་དེ། གལ་ཏེ་ཐར་ན་ཅིས་མི་ལེགས། གལ་ཏེ་མི་ཡི་སྡུག་བསྔལ་གྱི་དམྱལ་བ་བྲལ་ན་ཅིས་མི་ལེགས་ཟེར་འདུག་གས། ང་དེ་འདྲ་ཟེར་དགོས་རེད་ཟེར་འདུག་ག། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས། དེ་འདྲའི་བསམ་བློ་རྣམ་པ་སྣ་ཚོགས་སྒོ་ནས་བཏང་བྱས་བྱས་ག་དུས་ཡིན་ན་ད་སེམས་པ་སྐྱིད་པོ་ཅིག་བྱེད་དགོས་རེད་ཟེར་འདུག་གས། དངོས་གནས་སེམས་པ་སྐྱིད་པོའི་ངང་ནས་བློ་བདེ་བག་ཕེབས་བྱས། ཨ་ནི་དེ་འདྲ་བྱས་བསྡད་པ་ཡིན་ན་ཨ་ནི་དགེ་སེམས་ཟེར་མཁན་དེ་ཡོང་གི་རེད། སེམས་མི་སྐྱིད་ན་དགེ་སེམས་ཡོང་ས་ཡོད་མ་རེད་དེ། ཡོད་མ་རེད་བ། སེམས་པ་མི་སྐྱིད་པ་བྱས་དེ་ནི་སྙོབ་ན་མ་སྙོབ་བྱས་རེ་དོགས་དང་དེ་ནི་དཔེ་ཆགས་སྡང་དང་ཟང་ངེ་ཟིང་ངེའི་ངང་ནས་རྙོག་དྲའི་ངང་ནས་བསྡད་བསྡད་པ་ཡིན་ན། ད་ཨ་ནི་ཁྱེད་རང་ཕྱག་འཚལ་འགྲོ་གི་ཡིན་ན་འདྲ། སྡིག་སྤོང་དགེ་སྒྲུབ་ཆུང་ཆུང་ག་འདྲ་འདྲ་བྱེད་ག་བྱེད་པ་ཡིན་ན་ད་ག་ཡོང་ཡ་ཡོད་མ་རེད་བ། ཡོང་ཡ་ཡོད་མ་རེད། དངོས་གནས་ཡོད་མ་རེད། སེམས་པ་མི་སྐྱིད་ཚར་བའི་གཞུག་གུ་ལ། དེ་ཙང་ག་དུས་ཡིན་ན་སེམས་པ་སྐྱིད་པོ་བྱས། འོ་འདི་འདྲའི་གནང་དགོས་རེད་ཟེར་གི་ཡོད་རེད། སེམས་པ་བཟང་པོ་བྱས། ག་དུས་ཡིན་ན་སེམས་པ་བཟང་པོ་བྱས། སུ་འདྲ་ཅིག་ཡིན་ན་གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ཕམ་གཡས་གཡོན་སུ་འདྲ་ཅིག་ཡིན་ན་སུ་ལ་ཡིན་ན་བདེ་སྐྱིད་ཡོང་བ་ཞིག་སུ་ལ་ཡིན་ན་སྡུག་བསྔལ་མ་ཡོང་བ་ཞིག་རང་རང་བསམ་པའི་དོན་འགྲུབ་པ་ཤོག་བསམ་པ་བྱས། བསམ་པ་དེ་འདྲའི་ཅིག་ཀུན་ནས་བསླངས་ཏེ་ད་བྱ་བ་གང་བྱས་པ་ཡིན་ན་ཚང་མ་ལོ་ཐེག་པ་ཆེན་པོའི་ཆོས་འབའ་ཞིག་རེད་བ། དེ་འདྲའི་སེམས་རྫོགས་པའི་བྱང་ཆུབ་སེམས་མེད་པར། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། ད་གཉིས་པ་དེ་ཡིན་ད། ད་ལྟའི་དེ་དེ་རེད། བདེ་སྐྱིད་ཐོབ་པའི་ཕན་ཡོན་ཟེར་དེ་རེད་པས། དེ་ནས་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པ་གསུངས། དེ་ནི་ཚད་མེད་སྐྱེས་བུའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ད་དེ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། དུས་གསུམ་གྱི་མགོན་པོ་རྣམས་ཀྱིས། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ཟེར་བ། དུས་གསུམ་གྱི་མགོན་པོ་རྣམས་ཀྱིས་བསྐལ་པ་དུ་མའི་བར་དུ། སེམས་ཅན་ལ་ཨ་ནི་སེམས་ཅན་རྣམས་ཀྱི་དོན་ལ་ཐབས་ག་རེ། ཨ་ནི་འགྱུར་ཆེ་བ་དང་ཐབས་ག་རེ་བསྒྲུབས་ན་སེམས་ཅན་ལ་དེ་ནི་ཕན་ཆེ་བ་དང་། དུས་གསུམ་གྱི་མགོན་པོ་རྣམས་ཀྱིས་ཨ་ནི་བསྐལ་པ་དུ་མའི་བར་དུ་དགོངས་པར་མཛད་པ་རེད། དགོངས་པ་བཞེས་པ་རེད་ཟེར་བས། སེམས་ཅན་རྣམས་ཀྱི་ཕན་བདེ་སྒྲུབ་ཡག་གི་ཐབས་ཤེས་ག་རེ་ཡག་གི་འདུག་ག་རེ་འགྱུར་ཆེ་འདུག་ག་རེ་སྟོབས་ཆེ་ཡོང་བ་འདུག་ག་ཅེས་བྱས། དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་དེ་ནི་དུས་རིང་པོའི་བར་དུ་ལ་དགོངས་པ་བཞེས་པ་རེད། དགོངས་པ་བཞེས་པ་བསམ་བཏང་བ་རེད་ཟེར་གི་རེད་པས། དགོངས་པ་བཞེས་པ་རེད་ཟེར། དགོངས་པ་བཞེས་པའི་མཐའ་ལ་བབས་ས་དེ་ག་རེ་བབས་པ་རེད་ཟེར་ན། ད་བྱང་ཆུབ་སེམས་འདི་འབའ་ཞིག་ད་ཕན་ཆེ་བ་ཡིན་པ། རླབས་ཆེ་བ་ཡིན་པ། འདི་ལས་ལྷག་པའི་ཆོས་གཞན་མེད་པ་དེ་ད་གཟིགས་པ་རེད་ཟེར་བས། ཇི་ལྟར་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། བསྐལ་པ་དུ་མའི་བར་དུ། དུས་གསུམ་གྱི་མགོན་པོ་རྣམས་ཀྱིས་ཟེར་བ་རེད། རབ་ཏུ་དགོངས་པའམ་དགོངས་པ་མཛད་པ་དགོངས་པ་བཞེས་པ་རེད། བསམ་བློ་བཏང་བ་རེད་ཟེར། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས། ཐུབ་པའི་དབང་པོ་རྣམས་ཀྱིས། ཐུབ་པ་ཟེར་ན་ཉོན་མོངས་པའི་དགྲ་ཐུབ་པ་ན་ཐུབ་པ་ཟེར་གྱི་རེད་པ། ཐུབ་པའི་དབང་པོ་ཟེར་སོང་ན་ཨ་ནི་ད་ཉན་རང་ཉན་ཐོས་དང་རང་རྒྱལ་ཐེག་པ་ཆེན་པོ་ལ་སོགས་པ་ཚང་མ་ལ་སྐད་སྲིད་ལ་མངའ་བསྒྱུར་བར་བྱེད་པ་ཡིན་ལ་དབང་པོ་ཟེར་གྱི་རེད་པས། འོ་ཐུབ་དབང་རྣམས་ཀྱིས། འདི་ཉིད་ཟེར་ན་སུ་རེད། བྱང་ཆུབ་སེམས་འདི་ཉིད། ད་འདི་འབའ་ཞིག་ཕན་པ་གཟིགས་པ་རེད། འདི་ལས་ལྷག་པ་ཆོས་གཞན་མེད་པ་རེད། ད་བྱང་ཆུབ་སེམས་འདི་ལས་ལྷག་པའི་ཆོས་གཞན་མེད་པ། འདི་འབའ་ཞིག་ཕན་པ་གཟིགས་པ་རེད། ད་སེམས་ཅན་དོན་སྒྲུབ་དགོས་ཡིན་ན་ད་འདི་བྱང་ཆུབ་སེམས་ཡིད་ལ་བྱེད། སེམས་ཅན་གཞན་སྤྱི་ཚོགས་ཡིན་ན་རེད། ང་སུ་དང་སུ་རྒྱ་ཆེ་ཆུང་ག་འདྲས་ཅིག་ལ་ཡིན་ན་ད་གཞན་ལ་ཡག་པོ་ཅིག་བྱ་བ་ཡག་པོ་ཅིག་སྒྲུབ། གཞན་ལ་ཕན་ཐོགས་པ་བྱ་བ་ཅིག་བྱེད། དངོས་གནས་དེ་འདྲས་ཅིག་བྱེད་བསམ་མཁན་མི་ཅིག་ཡིན་ན་ད་སེམས་པ་བཟང་པོ་བྱེད་དགོས་རེད་ཟེར་བས། ད་བྱང་ཆུབ་སེམས་ང་ཚོར་སྐྱེ་རྒྱུ་བྱུང་ན་ད་ལྷ་རབ་རེད་དེ། གལ་སྲིད་མ་བྱུང་ན་ངས་དངོས་གནས་ཅིག་སྒེར་གང་བ་ཡིན་ན་ད་མི་ལ་ཕན་ཐོགས་པ་ཅིག་སྤྱི་ཚོགས་ལ་ཕན་ཐོགས་པ་ཅིག་འཇིག་རྟེན་ལ་ཕན་ཐོགས་པའི་མི་ཅིག་བྱེད་བསམ་གྱི་ཡོད་ན། ད་དེའི་ཐབས་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། མི་གཞི་ད་ཤེས་ཡོན་དགོས་རེད། ཆ་རྐྱེན་དགོས་རེད། ཅིག་ག་འདྲ་ཡིན་ནའང་མཐུན་རྐྱེན་མང་པོ་དགོས་རེད་བ། ཡིན་ན་རྩ་བའི་ནང་རྩ་བ་དེ་ག་རེ་རེད་ཟེར་ན་ཕན་སེམས་ཟེར་མཁན་དེ། སེམས་པ་བཟང་པོ་ཟེར་ཡ་དེ། སེམས་པ་བཟང་པོ་ཟེར་ཡ་འདི་ཡོད་ན་ད་ང་རང་ཚོ་ལ་ཡོན་ཏན་ཡོད་ནའང་ད་དེ་ད་ཆེན་པོ་ཅིག་ཕན་ཐོགས་ཀྱི་རེད། འདི་མེད་ན་ད་སྦྱངས་པའི་ཡོན་ཏན་ག་ཚད་ཡོད་ན་ཡང་། གཞན་ལ་ཕན་སེམས་དང་ལྷག་བསམ་རྣམ་དག་དེ་མེད་ན། ད་དངོས་གནས་སྦྱངས་པའི་ཡོན་ཏན་ཆེན་པོ་ཅིག་ཡོད་ན་ཡང་མི་རང་ཤེད་ཚ་བོ་རང་རང་མ་གཏོགས་བསམ་རྒྱུ་མེད་དེ་འགས། སུ་ལ་ཡང་མགོ་གཏུག་མི་དགོས་པ་གཞན་ལ་བསམ་ཤེས་བྱེད་མི་ཤེས་མཁན་བྱས་ན་ད་ཡོན་ཏན་ཆེན་པོ་ཅིག་ཡིན་ནའང་དེ་ཕན་ཐོགས་ཀྱི་མ་རེད་པས། ཕལ་ཆེར་ཕན་ཐོགས་ཀྱི་མ་རེད། གཞན་གྱི་གོང་དུ་བཀུར་གྱི་མ་རེད་བ། གཞན་གྱི་གོང་དུ་བཀུར་གྱི་མ་རེད། ཁ་བདེ་པོ་དེ་བཤད་རྒྱུ་ཡོད་རེད་ཟེར་གྱི་རེད་བ། ཁ་བདེ་པོ་དེ་བཤད་རྒྱུ་ཡོད་རེད་དེ་ཁོ་རང་བྱེད་སྟངས་དེ་འདྲས་དེ་འདྲས་དེ་འདྲས་རེད་ཟེར་གྱི་རེད་བས། ཟེར་གྱི་རེད་བ། དེ་ཡིན་ཙང་རང་ལ་ཐོབ་པའི་རང་གི་སྦྱངས་པའི་ཡོན་ཏན་ཡིན་ན་འདྲ། རང་ལ་རང་སོ་སོ་ལ་ཡོད་བསྡད་པའི་ཆ་རྐྱེན་དེ་གཞན་ལ་ཕན་བདེ་ཡག་པོ་ཅིག་བསྐྲུན་བསམ་གྱི་ཡོད་ན། གཞན་ལ་ཕན་བདེ་ཡག་པོ་ཅིག་དང་གཞན་ལ་བྱ་བ་ཡག་པོ་ཅིག་གཞན་ལ་ཕན་པའི་དོན་ཡག་པོ་ཅིག་བྱེད་བསམ་གྱི་ཡོད་ན། ད་ཨང་དང་པོ་དེ་དངོས་གནས་ད་སེམས་པ་བཟང་པོ་གནང་དགོས་ཡ་དེ། སེམས་བཟང་པོ་བྱེད་དགོས་ཡ་དེ། འདི་གལ་ཆེ་ཤོས་ནང་གི་ཆེ་ཤོས་རེད། འདི་ཡོད་ན་ད་ག་རེ་ཡིན་ན་ཡིན་རེད། ང་རང་ཚོ་དགོན་པ་འདྲ་པོ་ཅིག་དང་སྤྱི་ཚོགས་གང་ཅིའི་ཐད་ཆ་བཞག་ན་དེ་འདྲས་རེད། དགོན་པའི་ནང་ཆ་བཞག་པ་ཡིན་ན་དགོན་པའི་ནང་དངོས་གནས་ཅིག་དགོན་པའི་ལས་སྣེ་འདྲ་པོ་ཅིག་ན་མི་ལྷག་བསམ་རྣམ་དག་དགོན་པ་ལ་ཤ་ཚ་རྣམ་དག་ཡོད་དེ་གི་ལྷག་བསམ་རྣམ་དག་ཕན་སེམས་ཡོད་དེ་གི་མི་ཅིག་ཡིན་པ་ཡིན་ན་ད་དེ་དགོན་པ་ལ་དེ་ལས་ཕན་ཆེ་བ་ཕལ་ཆེར་ཡོད་མ་རེད། འཇོན་ཐང་ཟེར་མཁན་དང་ཉམས་མྱོང་ཟེར་མཁན་དེ་མེད་ན་ཡང་རིམ་བཞིན་རིམ་བཞིན་བྱ་བ་ཐམས་ཅད་ལད་མོ་རེད། ལད་མོ་ནང་ནས་གང་གས་ཟེར་མ་རེད་པས། རིམ་པས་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 ཁོ་ཤེས་ཡོང་གི་རེད། རིམ་པས་རིམ་པས་སྦྱང་ཡོང་གི་རེད། ཉམས་མྱོང་རིམ་པས་རིམ་པས་སླེབས་ཡོང་གི་རེད་པ། ད་བསམ་པ་དེ་ཡག་པོ་ཅིག་མེད་ཚར་བའི་གཞུག་གུ་ལ། དངོས་གནས་ལྷག་བསམ་རྣམ་དག་དང་ཤ་ཚ་རྣམ་དག་དང་། དེ་འདྲས་ཅིག་མེད་ཚར་བ་ཡིན་ན་དེ་ཀྱོག་ཀྱོག་ཅིག་ཆགས་ཚར་བ་ཡིན་ན་ད་ཉམས་མྱོང་དང་ཕ་གི་འཇོན་ཐང་ག་ཚད་ཡོད་ན་ཡང་ད་ཕལ་ཆེར་ཕལ་ཆེར་ཡག་པོ་ཅིག་ཆགས་ཀྱི་རེད་པས། ཆགས་ཀྱི་མ་རེད། རང་ལ་ཁེ་ཕན་ཅིག་ཡོད་ན་འགྲུབ་ཀྱི་རེད། རང་ལ་ཁེ་ཕན་ཅིག་མེད་ན་འགྲུབ་ཀྱི་མ་རེད། སོ་སོའི་སྐབས་དེ་གར་གནས་ཚུལ་མ་ལྷག་པ་ཅིག་དང་ག་འདྲ་ཅི་འདྲ་ཅིག་བྱེད་ཀྱི་རེད། ཨ་ནི་དེ་མ་གཏོགས་རྒྱ་རིང་པོ་བསམ་བློ་བཏང་གི་མ་རེད་དེ། བཏང་གི་མ་རེད་བ། དེ་ད་ཨང་དང་པོ་དེ་སེམས་པ་དེ་དངོས་གནས་དྲང་བདེན་ཅིག་དང་ལྷག་བསམ་ཅིག་ཤ་ཚ་རྣམ་དག་ཅིག་ཡོད་ན། དེ་ཚང་མའི་ནང་ནས་ཁོ་རང་དངོས་གནས་རྩ་བ་ནང་བཞིན་དེ་རེད་ད། དེ་ཡོད་ན་འཇོན་ཐང་ཟེར་མཁན་འདྲ་དེ་ཕ་གི་ཉམས་མྱོང་ཟེར་མཁན་འདྲ་བོ་ད་ག་རེ་ཡིན་ན་རིམ་བཞིན་རིམ་བཞིན་རིམ་བཞིན་འགྲོ་རྒྱུ་ཡོང་རྒྱུ་དེ། ལས་ཀའི་ནང་ནས་རིམ་པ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 ས་མཐོང་རྒྱུ་དེ་འཇགས་ཡོང་རྒྱུ་རེད་དེ། དང་པོ་ཉིད་ནས་འཇོན་ལྡན་མཁན་ཅིག་དང་ཉམས་མྱོང་ཡོད་མཁན་སུ་ཡང་ཡོད་མ་རེད་བ། ལས་ཀའི་ནང་སླེབས་ཡོང་དུས་སུ་ཡང་ཡོད་མ་རེད། དེ་དང་གཅིག་པ་རེད། ག་རེ་ཡིན་ན་བསམ་པ་འདི་ཡོད་ན་ད་དངོས་གནས་ད་གཞན་ལ་ཕན་པ་རྒྱ་ཆེན་པོ་ཅིག་ཡོང་རྒྱུ་རེད། རང་ལ་གཞན་གྱི་བརྩི་བཀུར་ཐོབ་རྒྱུ་རེད། གུས་བཀུར་ཐོབ་རྒྱུ་རེད། རང་གིས་བྱས་པའི་ལས་ཀ་དེ་གྲུབ་འབྲས་དངོས་གནས་ད་གཡུར་དུ་ཟ་བ་ཅིག་ཐོབ་རྒྱུ་རེད། ག་རེ་ཡིན་ན་ཡང་འདི་ཀྱོག་ཀྱོག་ཆགས་ཚར་བའི་གཞུག་གུ་ལ། མ་རེད་པས། འདི་ཀྱོག་ཀྱོག་ཅིག་ལ་ཡག་པོ་ཅིག་མ་བྱུང་ཚར་བའི་གཞུག་གུ་ལ་ད་ཡོན་ཏན་གཞན་དང་ཆ་རྐྱེན་གཞན་དང་འཇོན་ཐང་གཞན་ག་རེ་ཡོད་ན་ཡང་ད་ཡང་མིན་ན་རུལ་སུངས་འགྲོ་གི་རེད། ཡང་མིན་ན་ཨ་ནི་ཁྲིམས་འགལ་འགྲོ་གི་རེད། ཡང་མིན་ན་ཨ་ནི་གཞན་གྱིས་བཀུར་གི་མ་རེད། ཨ་ནི་ད་རྩ་ནས་ཡག་པོ་ཅིག་ཆགས་ཀྱི་མ་རེད་པ། དེ་ཡིན་ཙང་རབ་ལ་བྱང་ཆུབ་སེམས་ཡིན་ན་ད་ཧ་ཅང་བརྗོད་མེད་རེད། མ་རེད་པས། དེ་འདྲས་མེད་ན་ང་རང་ཚོ་ད་ལྟའི་གནས་སྐབས་བྱང་ཆུབ་སེམས་ཀྱི་ད་ལྟ་ང་ཚོ་ཁག་པོ་ཆགས་ཚར་བ་རེད་པ། ཡིན་ན་ཡང་ད་ག་རེ་བྱེད་ལས་ཀ་ག་རེ་བྱེད་པ་ཡིན་ན་ཨང་དང་པོ་དེ་དྲང་བདེན་ཟེར་མཁན་དེ་ད་དངོས་གནས་ཕན་སེམས་ཤ་ཚ་རྣམ་དག་ཕན་སེམས་ཟེར་མཁན་དེ་འདི་ཡོད་ཚར་བའི་གཞུག་གུ་ལ་ད་མི་དེ་དངོས་གནས་ད་ཡོན་ཏན་གྱི་རྩེ་མོ་ཡིན་གྱི་རེད་བསམ་གི། བྱ་བ་ག་རེ་སྒྲུབ་དགོས་ཡིན་ན་འདི་དགོས་ཀྱི་རེད་བསམ་གི། འདི་ཡོད་ན་ད་ག་རེ་ཡིན་ན་མི་དེ་བྱ་བ་ཆེན་པོ་སྒྲུབ་ཐུབ་ཀྱི་རེད་ལ། མི་དེ་དངོས་གནས་སྤྱི་ཚོགས་དེ་དང་ཁོར་ཡུག་དེ་ལ་ཕན་ཐག་ཆོད་ཕན་གྱི་རེད་ད་དེ། འདི་མེད་ཚར་ན་ད་དེང་སང་ང་རང་ཚོ་མཐོང་རྒྱུ་ཡོད་རེད། འཇོན་ཐང་ག་ཚད་ཡོད་ན་ཁ་བདེ་པོ་ག་ཚད་ཡོད་ན་ཤེས་ཡོན་ག་ཚད་ཡོད་ན་ཡང་མཐའ་མ་དེ་ལ་ཨ་ནི་གྲ་འགྲིག་པ་ཅིག་ཁག་པོ་རེད་དོ། གཞན་ལ་གནོད་ཆེན་པོ་སྤྱི་སྒེར་གང་ལ་ཡང་ཕན་པ་ལས་གནོད་པ་ཆེ་ཆེ་ཆེ་ཡོད་རེད་བ། སངས་རྒྱས་ཀྱིས་དེ་འདྲ་གསུངས་འདུག་གས། ང་ཡི་བསྟན་པ་ང་འདྲ་ཞིག་གིས་བཤིག་ཟེར་འདུག་གས། རེད་བ། ང་རང་ཚོ་ཆུང་ངུ་ནས་བཤད་ན་དེ་འདྲ་རེད་བ། དེ་འདྲ་རེད་བ། ཡག་པོ་མ་བྱུང་ན་བསམ་པ་འདི་ཡག་པོ་ཅིག་མ་བྱུང་ཚར་བའི་གཞུག་གུ་ལ་ཨ་ནི་ཡག་པོ་ཡོད་མ་རེད། འདི་ཡོད་ན་ད་གཞན་ཐམས་ཅད་ཆུང་ཆུང་རེད། དངོས་གནས་ཁོ་མྱུ་གུ་དང་མ་སོང་ན་སྐྱེ་བ་བྱེད་པ་ལ་རྩ་བ་ས་བོན་དགོས་འདུག་ག། དེ་གྲོལ་བ་ལ་ཆུ་ལུད་དྲོད་གཤེར་དགོས་འདུག་ག། ཁོ་ས་བོན་ཁོ་རྩ་བའི་ནང་རྩ་བ་དེར་འདུག་ག། དཔེ་དེ་ནང་བཞིན་གཞན་ལ་ཕན་བདེ་སྒྲུབ་པ་བྱེད་ཀྱི་ཡིན་ན། གཞན་ལ་ཕན་པའི་སྤྱི་ཚོགས་ཡིན་ན་འདྲ་ག་བ་ཡིན་ན་བྱ་བ་ཆེ་ཆུང་ཁོར་ཡུག་ཆེ་ཆུང་ག་འདྲས་ཅིག་ལ་ཡིན་ན་ཕན་པའི་བྱ་བ་སྒྲུབ་ཀྱི་ཡིན་ན་ཨང་དང་པོ་དེ་ལ་ད་དངོས་གནས་སེམས་པ་བཟང་པོ་བྱེད་ཡ་དེ། ལྷག་བསམ་རྣམ་དག་དྲང་བདེན། འདིའི་སེམས་པ་དེ་ད་དངོས་གནས་ད་འདི་ཡོད་ཚར་བའི་གཞུག་གུ་ལ་ད་ཡོན་ཏན་གཞན་རིམ་པས་རིམ་པས་ཡོང་རྒྱུ་རེད་ལ། ཆེན་པོ་དེ་ཙམ་མེད་ན་ཡང་སྐྱོན་ཆེན་པོ་མ་རེད་བ། སྐྱོན་ཆེན་པོ་མ་རེད། ཕན་ཚུན་རོགས་བྱེད་མཁན་ཡོད་རེད། ཕན་ཚུན་གྱི་དེ་ནི་པས་དུ་བ་རྣམ་པ་སྣ་ཚོགས་ཡོང་གི་རེད། སྐྱོན་ཆེན་པོ་ཡོད་མ་རེད། དེ་འདྲ་ཟེར་འདུག། དེ་ཡིན་ཙང་། བསྐལ་པ་ཐོག་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཇི་ལྟར་དུས་གསུམ་གྱི་མགོན་པོ་རྣམས་ཀྱིས་བསྐལ་པ་དུ་མའི་བར་དུ་རབ་ཏུ་དགོངས་པ་མཛད་པ་རེད། དགོངས་པ་བཞེས་པ་རེད། བསམ་བློ་བཏང་བ་རེད། ད་བསམ་བློ་གཏོང་བའི་ཐ་མ་དེ་ལ་ཐུབ་པའི་དབང་པོ་རྣམས་ཀྱིས་འདི་ཉིད་ཟེར་དུས་འདི་ཁོ་ན། འདི་ཉིད་ཟེར་བའི་ཉིད་སྒྲ་དེ་ཁོ་ན་སྒྲ་རེད་བ། འདི་ཉིད་ཁོ་ན་ནི་ཕན་ཆེ་བ། སེམས་ཅན་ཕན་བདེ་སྒྲུབ་པ་བྱེད་པའི། སེམས་ཅན་དོན་སྒྲུབ་པ་བྱེད་པ་ལ་འོ་ད་བྱང་ཆུབ་སེམས་ཟེར་མཁན་འདི་ལས་ཕན་ཐོགས་པ་ཡོད་མ་རེད། གནས་སྐབས་ང་རང་ཚོ་ཉམས་ལེན་གྱི་ནང་ནས་འཁྱེར་གྱི་ཡིན་ན་སེམས་པ་བཟང་པོ་བྱེད་ཡ། ད་བྱང་ཆུབ་སེམས་མཚན་ཉིད་པ་རྒྱུད་ལ་མ་སྐྱེས་ན་ག་དུས་ཡིན་ན་སེམས་པ་བཟང་པོ་བྱེད་པ་ཡིན། ཁྱིམ་ཚང་གཅིག་ནང་ལ་ཡིན་ན་ཡོན་ཏན་གཞན་མེད་ན་མ་རྒན་མོ་གཅིག་ཡོད་ག་བྱས་རེད་བ། ཨ་མ་རྒན་མོ་འདྲ་བོ་ཅིག་མཐོང་རྒྱ་ཡོད་མ་རེད། ཐོས་རྒྱ་ཡོད་མ་རེད། གཞན་ཕར་ཕྱིན་ན་ཀ་བོང་གུ་མགོ་ཙམ་ཤེས་ཀྱི་མ་རེད། ཡིན་ན་མོ་རང་རང་གཙོ་འདུལ་བ་གཙོ་བོ་མ་བྱས་པ་གཞན་གཙོ་བོ་བྱས། ཨ་ནི་བས་ཚང་མ་ལོག་ལ་རང་གི་བདེ་སྡུག་གཙོ་བོ་མ་བྱས་པ་གཞན་གྱི་བདེ་སྡུག་གཙོ་བོ་བྱས། ལྷག་བསམ་རྣམ་དག་བྱས། ཁྱིམ་ཚང་དེར་ཤ་ཚ་རྣམ་དག་དྲང་བདེན་ཕན་སེམས་བྱེད་ཀྱི་བསྡད་པ་ཡིན་ན་ཚང་མ་ལོག་གི་མགོ་འབུར་ལུས་འབུར་བྱེད་ཀྱི་རེད། ཚང་མ་ལོག་གི་གོང་དུ་བཀུར་གྱི་རེད། ཆ་བཞག་ཉ་བཞག་བྱེད་ཀྱི་རེད། མོ་རང་ཡང་སེམས་བདེ་གི་རེད། ལུས་བདེ་གི་རེད། སེམས་བདེ་གི་རེད། མ་རེད་པས། དེ་ལྟར་མ་ཡིན་པ་བྱས་བྱས་ཨ་ནི་བས་ཞུ་བོ་མཐོང་རྒྱ་ཐོས་རྒྱ་སློབ་གྲྭ་ཆེན་པོ་འགྲིམས། ཤེས་ཡོན་ཆེན་པོ་མིང་ཆེན་པོ་ཅིག་ཡོད་ན་ཡང་ད་རང་མ་གཏོགས་བསམ་རྒྱུ་མེད་དེ་གི་སྒེར་སེམས་ཤ་སྟག་སྤྱི་སེམས་མེད་དེ་གི་ཅིག་ཡིན་པ་ཡིན་ན་གཞན་ཕར་བཞག་ནས་སོ་སོའི་ཕ་མ་བུ་ཕྲུག་གིས་བཀུར་གྱི་མ་རེད། སོ་སོའི་ཕ་མ་བུ་ཕྲུག་གིས་ཁས་ལེན་བྱེད་ཀྱི་མ་རེད། མ་རེད་བ། མ་རེད། བྱ་བ་ཤེས་ས་བྱ་བ་ཆེན་པོ་བྱ་བ་ཆེན་པོ་སྒྲུབ་ས་ཡོད་མ་རེད། ཡོད་མ་རེད་བ། དེ་ལ་ང་རང་ཚོ་ག་དུས་ཡིན་ན་སེམས་པ་བཟང་པོ་བྱེད་དགོས་ཡ་དེ་ཡིན་ན་ད་སྤྱོད་འཇུག་གི་མགོ་གཞུག་ཚང་མ་ལོ་ལ་ད་འདི་གསུང་གི་རེད་བ། མགོ་གཞུག་ཚང་མ་ལོ་ལ་ག་དུས་ཡིན་ན་སེམས་པ་བཟང་པོ་གནང་། ད་འདི་རྒྱལ་པོ་གཅིག་གྱུར་རེད། འདི་འདྲ་ཅིག་ངང་ནས་བསྡད་ཐུབ་པ་ཡིན་ན་བློ་དེ་བག་པོ་ཡོང་གི་རེད། སྙོམ་ན་མ་སྐྱོང་ག་རེ་ག་ཞེ་དྲག་ཞེ་དྲག་བྱེད་དགོས་མ་རེད། དཔེ་ལྟ་དགོས་པ་དེ་ཁྲེལ་རེད། ཤེས་དགོས་པ་དེ་ཁྲེལ་མ་རེད་ཟེར། མ་རེད་པས། སེམས་པ་བཟང་པོ་བྱས། གང་ཤེས་ཅི་ཤེས་བྱས། གང་ཡོང་ཅི་ཡོང་བྱས། སེམས་པ་སྐྱིད་པོ་ཅིག་ངང་ནས་སྙོམ་ལ་མ་སྙོམ་བྱས་ཞེ་པོ་ཅིག་རེ་དོགས་ཆེན་པོ་བྱས་བྱེད་དགོས་མ་རེད། དེ་བྱེད་དགོས་ཡ་ཡོད་མ་རེད། ད་དེ་ཆོག་ཆོག་ཟེར་ག་ཡོད་མ་རེད། མ་རེད་པས། སེམས་པ་བཟང་པོའི་ངང་ནས་དཔེ་ཆ་ཡག་པོ་ལྟ་བྱས་ད་དངོས་གནས་དེ་ཞེ་པོ་ཞེ་པོ་ཡོད་རེད་པ། གཏམ་སྙན་གྲགས་ཟེར་མཁན་དེ་ཚོ་ལ་དངོས་གནས་འདུ་འཛི་ཟེར་མཁན་དེ་ད་དངོས་གནས་འདི་ཕན་པ་རྩ་ནས་ཡོད་མ་རེད་པ། སེམས་པ་བཟང་པོའི་ངང་ནས་བསྡད་ཐུབ་ན་དཔེ་མི་སྲིད་ཞེ་པོ་རེད། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས། ང་རང་ཚོ་གྲྭ་པ་གྲྭ་རྐྱང་དངོས་གནས་ལྷག་བསམ་རྣམ་དག་བྱས་དོ་ཉུང་བྱ་ཉུང་དཔེ་ཆ་ཡག་པོ་དེ་སྙིང་ཆུང་ཁོང་ཆུང་བསྡད་པ་ཡིན་ན་དེ་བདེ་སྐྱིད་གང་ག་འདུག་བ་ཡོད་རེད་ཟེར་གྱི་འདུག་ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས། སྔོན་མ་ང་རང་ཨ་མ་ཡིན། ང་རང་ཨ་མ་དང་མཉམ་དུ་འདུག་བྱས་བྱས་རི་མགོ་ཅིག་ཕྱིན་པ་ཡིན། ད་ངས་ང་དེ་སྔ་ནས་གྲོངས་ཚར་བ་རེད། དུ་རི་མགོ་ཅིག་ལ་ཕྱིན་པ་ཡིན། རི་མགོ་ཅིག་འགྲོ་བ་ཡིན། ད་དེ་དུས་ང་དགོན་པའི་ནང་གླིང་བྲོ་དང་གླིང་བྲོ་རེད་འགྲོ་བ། དགོན་པའི་ནང་གླིང་བྲོ་རེད་ཟེར་དཔེ་ཆ་ལྟ་ཁྱེད་རང་རྣམ་པ་ཚོ་འདྲ་པོ་འདྲ་པོ་རེད། དཔེ་ཆ་ལྟ་བ་ཡི་གང་འདྲ་པོ་ཅིག་རེད། ཁོ་དགོན་པ་དེ་ཚོ་འགྲོ་ཟེར་འགྲོ་བ་ཡིན། དུ་སུ་འགྲོ་དུས་ག་ལ་ནི་ཡུ་བ་ངལ་གསོ་རེ་བརྒྱབ་བསྡད་དུས་ག་ལ་ནི་ང་དེ་དུས་ད་འཛིན་གྲྭའི་ནང་གི་སྐྱོ་བོ་འདྲ་པོ་ཅིག་རེད་ད། འཛིན་གྲྭའི་ནང་སྐྱོ་བོ་འདྲ་པོ་ཅིག་རེད། ཨ་ནི་དུ་ཟེར་ང་འཛིན་གྲྭའི་ནང་སྐྱོ་བོ་རེད་ཟེར་ཞིག་སྐད་ཆ་བཤད་པ་རེད། ཨོ་ད་སྐྱོ་བོ་བྱེད་དགོས་མ་རེད། གྲྭ་པ་གྲྭ་རྐྱང་བྱེད་བསྡད་ཞིག་སྐྱིད་ཀྱི་རེད་ཟེར་དངོས་གནས་ཡིན། གྲྭ་པ་གྲྭ་རྐྱང་བྱེད་ན་སྐྱིད་ཀྱི་རེད་ཟེར་དངོས་གནས། ད་ཚོ་བསམ་བློ་བཏང་ན་དངོས་གནས་ཁྱད་མཚར་བ་རེད་ཤག་དེ་ཚོ་དངོས་གནས། གྲྭ་པ་གྲྭ་རྐྱང་བྱེད་ཐུབ་ན་སྐྱིད་ཀྱི་རེད་ཟེར། ད་ལྟ་ཟེར་དུས་དངོས་གནས་གདམས་ངག་རེད་ཟེར་ས་གོ་གི་དངོས་གནས་ཡིན། དངོས་གནས་གདམས་ངག་རེད་གསུང་ས་གོ་གི། རྒན་རྒྱལ་མཚན་ཤཱཀྱ་རིན་པོ་ཆེ་མི་འདུག་གས། རྒན་རིན་པོ་ཆེ་རྒྱལ་མཚན་ཤཱཀྱ་རིན་པོ་ཆེ་རྒན་ཁོ་རང་ཚ་པོ་བྱོས་རེད། ཚ་པོ་དེ་ལ་དཔེ་ཆ་བལྟས་ཏེ་སློབ་ཤོག་གསུང་བ་རེད། ང་རྒན་ཁོ་རང་གི་ཕྲུག་སྐྱེས་པ་ཅིག་རེད་བ། དཔེ་ཆ་བལྟས་ཏེ་སློབ་ཤོག་གསུང་བ་རེད། འདི་འདྲའི་ཅིག་བཤད་ན་འགྲིག་གི་རེད་ད་གསུང་བ་རེད། དེ་གོ་བ་མ་རེད། དེ་གོ་བ་མ་རེད། དེ་གོ་བ་མ་རེད་གསུང་བ་རེད། མ་རེད་པས། ང་རང་ཚོ་གང་ཤེས་ཅི་ཤེས་བྱེད་དགོས་རེད། དངོས་གནས་གང་ཤེས་ཅི་ཤེས་བྱེད། སེམས་པ་བཟང་པོའི་ངང་ནས་གང་ཤེས་ཅི་ཤེས་གང་འདྲ་ཅི་འདྲ་བྱེད། སེམས་པ་བཟང་པོ་སྐྱིད་པོ་བྱེད་ཀྱི་སློབ་གཉེར་དེ་སློབ་གཉེར་རྒྱག་པ་དེ་དངོས་གནས་སོ་སོ་ལ་སེམས་ཕན་ཐོགས་པ་བྱེད། སེམས་པ་སྐྱིད་པོ་ཞིག་ཡོང་ཡག་དགོས་འདུག་ན་ད་སློབ་གཉེར་རྒྱག་སེམས་པ་སྐྱིད་པོ་ཡོང་དགོས་ན་གཡུག་ཞོག་མ་རེད་པས། དངོས་གནས་རེད་ཟེར། དངོས་གནས། ཞེ་དྲག་ཧ་ཅང་ནས་མཐོ་དྲགས་ན་ཅིག་ཡོད་རེད་ལ། ཡག་པོ་ཅིག་གཙང་ཆགས་མ་རེད། ཆོས་རྣམ་དག་ཏུ་འགྲོ་སོང་ནས་དཔེ་ཁག་པོ་ཆགས་ད། གཏམ་སྙན་གྲགས་ཟེར་མཁན་དབང་དུ་མཆོང་འགྲོ་གི་རེད་བ། གང་འཚམ་ཟེར་དུས་ཁོ་གཅིག་རེད་གཉིས་རེད་ཟེར་དུས་ག་ཨོ་ང་ཅིག་དགའ་རོགས་མེད་འགྲོ་བསམ། དེ་ནས་མ་རྒྱག་གོ་རྒྱག་རྒྱག་ག་བྱས་ང་རང་ཞེ་པོ་ཅིག་མེད་འགྲོ་བསམ། དེ་ནས་ད་བྱ་བ་མ་ཡིན་པ་ཅིག་བྱ་ད་འགྱོ་བྱས་བྱས་མི་ཚེ་གཅིག་གི་རིང་ལ་ཨ་ནི་ཆོས་འདི་ཡིན་བྱས་བྱས་པ་སྟོན་གྱི་མེད་པ་འགྲོ་ད་དུ་ཆགས་འགྲོ་གི་ཡོད་རེད། ད་ཡང་མ་རེད་པ་ལ་མ་ལོག་པ་ཡག་གི་དེ་སོང་བ་ཡིན་ཀྱང་སྐྱེ་བ་ཐོག་མར་རབ་དགོངས་ཡིན་ཟེར་བ་ཡི་ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེས་བུའི་ཚོགས་རྣམས་ཀྱིས་བདེ་མཆོག་བདེ་བླག་ཉིད་དུ་ཐོབ་པ་སྟེ། བྱང་ཆུབ་སེམས་འདི་ནི་ཚད་མེད་པའི་སྐྱེས་བུའི་ཚོགས་རྣམས་ཀྱིས་བདེ་བའི་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་ཐུབ་ཀྱི་རེད། ད་སེམས་ཅན་ཐམས་ཅད་བདེ་བ་སྒྲུབ་པ་ཡིན་ན་འདི་ལས་ལྷག་པའི་ད་ཆ་རྐྱེན་གཞན་ཡོད་མ་རེད། ཚད་མེད་པའི་སྐྱེས་བུ་རྣམས་ཀྱི་བདེ་བ་མཆོག་བླ་ན་མེད་པའི་བདེ་བ་དེ་རེད་བ། འོ་དེ་ཡང་བདེ་བླག་ད་དངོས་གནས་དཀའ་ཚེགས་ཆེར་མེད་པའི་སྒོ་ནས་ད་སེམས་འདི་སྐྱིད་ཚར་བའི་གཞུག་གུ་ལ་ད་ལྟ་ང་ཚོ་ཚོགས་བསགས་སྒྲིབ་སྦྱང་འདྲ་པོ་བྱེད་ན་འདྲ་ཕྱག་འབུམ་འཚལ་ན་མཎྜལ་ཚར་ག་རེ་བྱེད་པ་ཡིན་ན་དཔེ་མི་སྲིད་དཀའ་ལས་ཆེན་པོ་མི་འདུག་གས། དཀའ་ལས་ཆེན་པོ་ཞེ་པོ་ཅིག་རེད་བ། དཔེ་མི་སྲིད་དཀའ་ལས་ཆེན་པོ་རེད། དགེ་བ་ལ་ག་རེ་བྱེད་དགོས་བྱུང་ན། ད་བས། རྐུན་མ་འདྲ་བོ་ཅིག་དཀའ་ལས་འདྲ་བོ་ཞེ་པོ་ཅིག་བོང་གུ་ཆད་པ་གྱེན་ལ་དེད་པ་ལས་ད་ང་ཚོས་དཀའ་ལས་ཁག་པ་འདྲ་ཞོག་མ་རེད། བོང་གུ་ཆད་བསྡད་པ་ཅིག་གྱེན་ལ་ཡར་བལྟས་ཀྱག་ཅིག་དེད་ཀྱི་བསྡད་ན་ད་དཔེ་མི་སྲིད་དཀའ་ལས་ཆེན་པོ་རེད་པས། དེ་ལས་ཀྱང་ང་ཚོ་དགེ་བའི་བྱ་བ་ལ་ཡར་བསྐུལ་གྱི་བསྡད་ན་དགེ་བར་འཇུག་པ་ལ་དེ་ལས་ད་ང་ཚོ་དཀའ་ལས་ཆེ་འདྲ་ཅིག་མི་འདུག་གས། ད་ནམ་ཞིག་གི་ཚེ་ན། སེམས་པ་བཟང་པོ་བྱང་ཆུབ་སེམས་འདིའི་དབང་བསྒྱུར་འདྲ་པོ་ཅིག་འདི་རང་རྒྱུད་ཅིག་སྐྱེས་ཚར་བ་ཡིན་ན། ད་གཞན་དོན་གཞན་གྱི་དོན་དགེ་བ་སྒྲུབ་པ་ཟེར་མཁན་དེ་ནི་ད་རང་གི་ངང་གིས་སྒྲུབ་བཞག་ཁོ་རང་དཀའ་ཚེགས་མེད་པ་བྱས་བྱས། བྱང་ཆུབ་སེམས་དཔའ་དེ་ཚོས་ཨ་ནི་པའི་དབུ་སྦྱིན་པ་གཏོང་བ་ལ་སོགས་པ་དེ་ཚོ་སེམས་ཅན་དེ་ཚོ་དབུ་སྟོང་ཕྲག་སྦྱིན་པ་བཏང་བ་ལ་སོགས་པ་དེ་ཚོ་ལ་ལྟོས་ན་རང་གི་ངང་གིས་དཀའ་ཚེགས་མེད་པ་བྱས་བྱས་སྒྲུབ་བཞག་འདུག་གས། སྒྲུབ་ཀྱི་ཡོད་རེད། བདེ་བླག་ཉིད་དུ་ཐོབ་པར་བྱེད་ཟེར་འདུག་གས། གསོ་དཔྱད་ཕལ་པ་དེ་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད་ཟེར་འདུག་གས། འདི་འདུག་ག་ང་ཚོ་ནད་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོ་གའམ་དཔྱད་པ་ཟེར་མཁན་དེ་དངོས་གནས་སྒྲུབ་ཤེས་མཁན་ཡིན་ན་ཆོས་ཟེར་མཁན་དེ་དེ་ལས་སླ་བ་ཅིག་དང་འཇམ་པ་ཅིག་ཡོད་མ་རེད་ཟེར་འདུག་གས། ང་རང་ཚོ་ཐ་མལ་པའི་ནད་ཡར་སེལ་བ་ནད་དེ་ལ་ཡར་གསོ་བ་བྱེད་པ་ལ་ཨ་ནི་རེ་ཞིག་གཏར་ཁ་རྒྱབ་ཟེར་གི་རེད་པས། མེ་རྒྱག་གི་རེད། ཁྲག་འཛག་གི་རེད། ཨ་ནི་ཅིག་གཤག་བཅོས་བྱེད་གི་རེད། ཁབ་རྒྱག་གི་རེད། སྨན་རྩུབ་པོ་སྤྲད་གི་རེད། རེ་ཞིག་སེམས་ཅན་དེ་ལ་ནུས་པ་སྤྲད་གི་འདུག་གས། ཡིན་ན་ཡིན་རྒྱུ་ད་ཁོག་པའི་ནང་གི་ནད་ཆེན་པོ་དེ་ཡར་གསོ་བའི་ཆེད་དུ་རེད་བ། ཡིན་ན་རེ་ཞིག་ཁོ་ལ་ནུས་པ་ཆུང་ཆུང་ཅིག་སྤྲད་གི་འདུག་ག་སྤྲད་གི་འདུག་ག་ད་འདི་སྨན་པ་ཕལ་པའི་བྱེད་སྟངས་རེད་པས། སྨན་པ་ཕལ་པས་ནད་ཕལ་པ་གསོ་སྟངས་ཐབས་ཤེས་དེ་འདྲ་རེད་བ། ཡིན་ན་ཉོན་མོངས་པའི་ནང་གི་ཉོན་མོངས་པའི་ནད་གསོ་བར་བྱེད་པའི་ད་སྨན་པ་མཆོག་ཏུ་གྱུར་པ་དེ་སངས་རྒྱས་བཅོམ་ལྡན་རེད་ཟེར་བས། དེ་འདྲ་བའི་སྨན་པ་མཆོག་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་གི་ཉོན་མོངས་པའི་ནད་སེལ་བར་བྱེད་པའི་ད་སེལ་བར་བྱེད་པ་ལ། གསོ་དཔྱད་ཕལ་པ་སྨན་པ་ཕལ་པས་སྤྲད་པའི་སེམས་ཅན་སྤྲད་པའི་སྡུག་བསྔལ་དེ་ཙམ་ཡང་སྤྲད་ཀྱི་ཡོད་རེད་ཟེར་ན། སྤྲད་ཀྱི་ཡོད་མ་རེད་ཟེར་འདུག་གས། གསོ་དཔྱད་ཕལ་པ་དེ་འདྲ་བ་སྨན་པ་མཆོག་གིས་མ་མཛད་དེ། སྨན་པ་མཆོག་དེ་བཞིན་གཤེགས་པས་མཛད་ཀྱི་མ་རེད། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས་ཟེར་འདུག་གས། དེ་བཞིན་གཤེགས་པའི་ཆོ་གའམ་དཔྱད་པ་དེ་བསླབ་བྱ་དེ་ཡིན་ན་འཇམ་པོ་ཞེ་པོ་ཅིག་རེད། དཔེ་མི་སྲིད་འཇམ་པོ་ཅིག་རེད་ཟེར་འདུག་གས། འཇམ་པོ་ཞེ་དྲག་རེད་ཟེར་གི་བ་རེད། དེ་ཚོ་རིམ་པས་རིམ་པས་བློ་ལ་སྦྱངས་ཚེ་ནམ་ཞིག་ཟེར་ན་ནི། བྱང་ཆུབ་སེམས་ལ་སོགས་པ་རང་རྒྱུད་སྐྱེས་ཚར་སོང་ན་ད་གཞན་དོན་དགེ་བ་ག་རེ་སྒྲུབ་དགོས་བྱུང་ནའང་ལས་སླ་ཐག་ཆོད། རང་གི་ངང་གིས་འགྲུབ་འགྲོ་ཡ་རེད་དེ་འདྲ་ཡོད་རེད་ཟེར་བ་ད་ལྟ་སྙིང་རྗེ། འདི་ནི་ཚད་མེད་སྐྱེ་དགུའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ད་འོ་དེ་ཕན་བདེ་སྒྲུབ་པའི་ཕན་ཡོན་ཟེར་གི་རེད། འགྲོ་བ་ལ་ཕན་པ་དང་བདེ་བ་སྒྲུབ་ཀྱི་འདོད་ཀྱི་ཡོད་ན། ད་འགྲོ་བ་སེམས་ཅན་ཐམས་ཅད་ཕར་ཞོག་སོ་སོའི་ཁོར་ཡུག་འདྲ་པོ་ཆུང་ཆུང་ཅིག་སློབ་གྲྭ་འདྲ་པོ་ཅིག་ནང་ལ་སྤྱི་ཚོགས་འདྲ་པོ་ཅིག་ལས་ཁུངས་འདྲ་པོ་ཅིག་ནང་ལ་ཨ་ན་དགོན་པ་འདི་འདྲས་ཅིག་འཛིན་གྲྭ་འདི་འདྲས་ཅིག་ཁོར་ཡུག་ཆུང་ཆུང་འདི་འདྲས་ཅིག་ནང་ལ་ངས་དངོས་གནས་གཞན་ལ་ཕན་པའི་བྱ་བ་ཆེན་པོ་ཅིག་ཡག་པ་རྒྱག་པོ་ཅིག་སྒྲུབ་ཕན་པའི་ལས་ཀ་ཡག་པོ་ཅིག་བྱེད་བསམ་གྱི་ཡོད་ན། ད་ཆ་རྐྱེན་ཨང་དང་པོ་དེ་ག་རེ་དགོས་རེད་ཟེར་སོང་ན། ད་སེམས་པ་བཟང་པོ་དེ་དགོས་རེད་ཟེར་བས། ལྷག་བསམ་རྣམ་དག་ཟེར་མཁན་དེ་དགོས་རེད་ཟེར་བས། འདི་ཡོད་ན་གཞན་ཐམས་ཅད་ད་ཡོང་རྒྱུ་རེད་ཟེར་བས། འདི་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ད་དེ་རེད་ཟེར། འདི་ནི་ཚད་མེད་སྐྱེ་དགུའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། བདེ་བ་མཆོག་བླ་ན་མེད་པའི་བདེ་བ་དེ་ཡིན་ན་བདེ་བླག་ཉིད་དུ་དཀའ་ཚེགས་ཆེར་མེད་པའི་སྒོ་ནས་ནི་ཐོབ་པར་བྱེད་ཐུབ་ཀྱི་རེད། དེ་གཅིག་བྱས། ད་དེ་ནས་ཕན་བདེ་སྒྲུབ་པའི་ཕན་ཡོན། རེ་འདོད་སྐོང་བའི་ཕན་ཡོན་ཡིན་པས། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་ཕན་པར་འདོད་པ་དང་། བདེ་མང་བརྒྱ་ཕྲག་བཅུ་ལ་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། རང་གི་སྲིད་པའི་སྡུག་བསྔལ། སྲིད་པ་ཟེར་ན་འཁོར་བ་ཟེར་གྱི་རེད་པས། སྲིད་པ་འཁོར་བ་ཟེར་གྱི་རེད་པ། རང་གི་སྲིད་པའམ་འཁོར་བའི་སྡུག་བསྔལ་བརྒྱ་ཕྲག་མང་པོ། ངན་སོང་གསུམ་གྱི་སྡུག་བསྔལ། དེ་བཞིན་འཁོར་བ་སྤྱི་དང་བྱེ་བྲག་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་པ། དེ་བརྒྱ་ཕྲག་མང་པོ་གཞོམ་པར་འདོད་ཀྱི་ཡོད་ན་ཡང་། ད་ཐབས་ག་རེ་ཉམས་སུ་ལེན་དགོས་ཀྱི་འདུག་ཟེར་ན། ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་དེ་ཉམས་སུ་ལེན་པ་ཡིན་ན། ད་འཁོར་བའི་སྡུག་བསྔལ། འཁོར་བ་སྡུག་བསྔལ་ཡོང་ཡག་རྒྱུ་སྡིག་པ་དེ་འཇོམས་པར་བྱེད་པ་ལ་འདི་ལས་ལྷག་པ་མི་འདུག་ག་འོ་དེ་ཡིན་ཙང་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་ཀྱི་ཡོད་ན་ཡང་། བྱང་ཆུབ་སེམས་འདི་ལས་ལྷག་པའི་ཆོས་གཞན་སྒྲུབ་རྒྱུ་ཡོད་མ་རེད། སེམས་ཅན་གཞན་གྱི་ཕན་བདེ་མ་ལུས་སྒྲུབ་འདོད་ཀྱི་ཡོད་ན་ཡང་། སེམས་ཅན་གཞན་ལ་ཕན་པ་དང་བདེ་བ་མ་ལུས། སེམས་ཅན་མི་བདེ། སེམས་ཅན་གཞན་གྱི་མི་བདེ་ཡིན་པ་འདྲ། རང་གི་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་ཀྱི་ཡོད་ན་ཡང་། བྱང་ཆུབ་སེམས་དེ་ལས་ལྷག་པ་གཞན་ཉམས་ལེན་བྱེད་རྒྱུ་གཞན་ཡོད་མ་རེད། སེམས་ཅན་གཞན་གྱི་མི་བདེ་བ། མི་བདེ་བ་དེ་ནི་བརྒྱ་ཕྲག་མང་པོ་སེལ་བར་འདོད་ཀྱི་ཡོད་ན་ཡང་། དེ་ལས་ལྷག་པའི་གཞན་ཡོད་མ་རེད། བྱང་ཆུབ་སེམས་འདི་ལས་ལྷག་པའི་ཐབས་གཞན་ཡོད་མ་རེད། རང་གཞན་གྱི་ཟེར་གྱི་རེད། རང་དང་གཞན་གྱི་བདེ་མང་བརྒྱ་ཕྲག་མང་པོ་སྤྱོད་པར་འདོད་ཀྱི་ཡོད་ན། བདེ་བ་དང་བདེ་བ་མང་བརྒྱ་ཕྲག་མང་པོ་ལ་དེ་ནི་པས་རོ་ སྤྱོད་པར་འདོད་ཀྱི་ཡོད་ན་ཀྱང་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ག་དུས་ཡིན་ན་ད་སེམས་པ་བཟང་པོ་བྱེད། བྱང་ཆུབ་སེམས་དེ་མ་སྐྱེས་པ་སྐྱེས་པར་བྱེད། སྐྱེས་པ་གོང་ནས་གོང་དུ་སྤེལ། ག་དུས་ཡིན་ན་མ་བཏང་། གལ་སྲིད་རང་རྒྱུད་ལ་ང་རང་ཚོ་དེ་རེ་ཞིག་བྱང་ཆུབ་སེམས་མེད་ན་ཡང་སེམས་པ་བཟང་པོ་བྱེད། ག་དུས་ཡིན་ན། སེམས་ཅན་སུ་འདྲ་བྱས་ན་བདེ་བ་ཡོང་བ་ཞིག་སྡུག་བསྔལ་མ་ཡོང་བ་ཞིག་རང་རང་སོ་སོའི་བསམ་པའི་དོན་འགྲུབ་པར་ཤོག་བསམ་པའི་བསམ་པ་འདི་ད་དུས་རྟག་ཏུ་ནས་གཏང་མི་བྱ་ཟེར་བས། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ་ཟེར་ཏེ། འདི་ཟེར་བས་ད་ཡིན་ད་སེམས་ཅན་ག་ད་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། རང་གི་སྲིད་པ་འཁོར་བའི་སྡུག་བསྔལ་བརྒྱ་ཕྲག་མང་པོ་གཞོམ་པར་འདོད་ཀྱི་ཡོད་ན་ཡང་ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་འདི་རེད། སེམས་ཅན་གཞན་གྱི་མི་བདེ་བ། སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་སེལ་བར་འདོད་ཅིང་མི་བདེ་བ་བརྒྱ་ཕྲག་མང་པོ་སེལ་བར་འདོད་ཀྱི་ཡོད་ན་ཡང་ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་འདི་རེད། རང་གཞན་གྱི་བདེ་བ་བདེ་མ་བརྒྱ་ཕྲག་མང་པོ་ལ་ལོངས་སྤྱོད་པར་འདོད་ཀྱི་ཡོད་ན་ཡང་ཐབས་མཆོག་ཏུ་གྱུར་པ་དེ་ད་བྱང་ཆུབ་སེམས་འདི་རེད། རྒྱུ་མཚན་དེས་ན་བྱང་ཆུབ་སེམས་འདི་ཉིད་མ་སྐྱེས་པ་སྐྱེས་པར་བྱེད། སྐྱེས་པ་གོང་ནས་གོང་དུ་སྤེལ་བར་བྱེད། དུས་རྟག་ཏུ་གཏང་རྒྱུ་ཡོད་པ་རེད། ང་རང་ཚོ་འདྲ་བོ་ཡིན་ན་བྱང་ཆུབ་སེམས་མེད་ན་ཡང་སེམས་པ་བཟང་པོ་དེ་མ་བཏང་། ད་དོན་དག་སེམས་པ་བཟང་པོ་ལྷག་བསམ་རྣམ་དག་ཟེར་གྱི་ཡོད། འདི་དངོས་གནས་ཆུང་ས་སོ་སོའི་དཔེ་ང་རང་ཚོ་གྲྭ་པ་འདྲ་བོ་བྱས་ན་སོ་སོའི་ཤག་ཚང་དང་གྲོང་པ་ཕ་གི་ག་རེ་ཟེར་དགོས་ན་ཤག་རོགས་འཛིན་གྲྭ་གཅིག་པ་དགོན་པ་ནང་དེ་ནས་བཙུགས་བྱས་བྱས་ཁྱིམ་པ་འདྲ་བོ་ཆགས་བཞག་པ་ཡིན་ན་སོ་སོའི་ཁྱིམ་ཚང་ནས་བྱས་བྱས་སེམས་པ་བཟང་པོ་ཟེར་མཁན་དེ་ལྷག་བསམ་རྣམ་དག་གཅིག་གིས་གཅིག་གི་ཕན་ཚུན། ཕར་ཚུར་རོགས་བྱས་བྱས་ལྷག་བསམ་རྣམ་དག་གི་དྲང་བདེན་བྱས་འོ་འདི་འདྲའི་སེམས་དེ་ཨ་ནི་རིམ་བཞིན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 ་གྲོང་པ་ཁྱིམ་མཚེས་རེད། སྤྱི་ཚོགས་རེད། ཨ་ནི་ཕར་རྒྱ་ཆེ་རུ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 ་བཏང་བྱས་བྱས་སེམས་པ་བཟང་པོ་ཞིག་བྱེད་ད་ཟེར་གྱི་ཡོད་རེད་པ། འདི་རྩ་བ་ཡིན། རྩ་བའི་ནང་གི་རྩ་བ་ཡིན་ཟེར་གྱི་འདུག་གས། རྩ་བ་སྨན་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་སྨན། རྩ་བ་དུག་ཡིན་ན་འོ་དེ་འདྲ་འདུག་ག། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་ཚིག་གཅིག་རང་ཅིག་ཞུ་ཆོག་པ་བྱ། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ད་འདི་མིང་དོན་འཕོ་བའི་ཕན་ཡོན་དེ་རེད་པ། ད་བྱང་ཆུབ་སེམས་རང་གི་རྒྱུད་ལ་སྐྱེས་པ་ཡིན་ན་ཟེར་བ་རེད། གཞན་ཕར་བཞག་ནས་འགྲོ་བ་ཁྱི་ལུད་ལྟ་བུ་ཡིན་ན། ཁྱིའི་རྒྱུད་ལ་བྱང་ཆུབ་སེམས་སྐྱེ་རྒྱུ་ཡོད་རེད་པས། ཨ་ཡ། ཨ་ཡ། ད་འགྲིག་སོང་། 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 མང་ཆེ་ཅིག་ཡོད་རེད་གསུང་གི་མ་རེད། ཡོད་མ་རེད་གསུང་། ད་ཁྱོད་མི་འདུག་ད་ད་ལྟ་འགྲོ་བ་རིགས་དྲུག་གི་སྟེང་ལ་སྐྱེ་རྒྱུ་ཡོད་རེད་པ། དམྱལ་བའི་སྟེང་ལ་སྐྱེ་རྒྱུ་ཡོད་རེད། བྱང་ཆུབ་སེམས་ཟེར་མཁན་དེ། དེ་ལྟར་འགྲོ་བ་ཁྱི་ལུད་ལྟ་བུ་ཅིག་འགྲོ་བ་ཁྱི་ལུད་ལྟ་བུ་ཅིག་གི་རྒྱུད་ལ་ཡང་སེམས་བཟང་པོ་དེ་སྐྱེས་སོང་ན། ཨ་ནི། འདིར་འདུག་ད་བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། བྱང་ཆུབ་སེམས་དེ་རང་གི་རྒྱུད་ལ་སྐྱེས་པ་ཡིན་ན། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་འགྲོ་བ་ཁྱི་ལུད་ལྟ་བུ་ཅིག་ཡིན་ན། འཁོར་བའི་བཙོན་རར་མནར་བྱས་བྱས། སྡུག་བསྔལ་གྱིས་མནར་བྱས་བྱས། འགྲོ་བ་ཁྱིའི་ལུད་ལྟ་བུ་ཁྱི་ཕག་ལྟ་བུ་ཅིག་ཡིན་པ་ཡིན་ན། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་ཁྱི་ཕག་ལྟ་བུ་ཅིག་ཡིན་པ་ཡིན་ན། ཨ་ནི་སེམས་དེ་སྐྱེས་པ་ཡིན་ན་སྐད་ཅིག་དེ་ནས་བཟུང་སྟེ་བདེ་བར་གཤེགས་པའི་སྲས་ཟེར་གྱི་རེད་པས། སངས་རྒྱས་སྲས། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་གྱི་རེད་པས། མིང་ཡིན་བྱས་ནས་འཕོ་འགྲོ་གི་རེད། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་སྟེ། སེམས་དེ་འགྲོ་བ་ཁྱི་ཕག་ལྟ་བུ་ཅིག་ཁྱི་ལུད་ལྟ་བུ་ཅིག་བླངས་བསྡད་པའི་དེ་འདྲའི་ཅིག་རྒྱུད་ལ་སེམས་དེ་སྐྱེས་པ་ཡིན་ན་དེ་ནས་བཟུང་སྟེ་ཁོ་ལ་བྱང་ཆུབ་སེམས་དཔའ་ཟེར་གྱི་རེད། རྒྱལ་བའི་སྲས་ཟེར་གྱི་རེད། སངས་རྒྱས་སྲས་ཟེར་གྱི་རེད། མིང་ཡིན་བྱས་ནས་འཕོ་འགྲོ་བ་རེད། མིང་འཕོ་བ་ཙམ་དུ་མ་ཟད་པའི་དོན་ཡང་འཕོ་སྟེ་འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། འཇིག་རྟེན་གྱི་དེ་ནི་པའི་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱིས་ཕྱག་བྱས་པའི་འོས་སུ་གྱུར་པ་རེད། ཁྱི་ལྟ་བུ་ཅིག་ཡིན་པ་ཡིན་ན། གནས་རྟེན་ལུས་དེ་ཁྱི་ལུད་ལྟ་བུ་ཅིག་ཡིན་པ་ཡིན་ན་སེམས་དེ་རང་རྒྱུད་སྐྱེས་པ་ཡིན་ན་དེ་ནས་བཟུང་སྟེ་རྒྱལ་བའི་སྲས་སངས་རྒྱས་སྲས་རྒྱལ་སྲས་བྱང་ཆུབ་སེམས་དཔའ་མིང་ཡིན་བྱས་ནས་འཕོ་འགྲོ་གི་རེད། མིང་ཙམ་དུ་མ་ཟད་པའི་དོན་ཡང་འཕོ་ནས་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱིས་ཕྱག་བྱས་པའི་གནས་སུ་འགྱུར་གྱི་རེད། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། རེད་པས། དེ་འདྲའི་སོང་ཡིན་པ་རེད། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ཡང་དེ་རིང་དེ་ག་ཚོད་བེད་སྤྱོད་བྱ་རྒྱུ་ཁེལ་བ་འདུག་ག། ད་ཁྱེད་རྣམ་པ་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་ག། དཔེ་མི་སྲིད་ཡག་པོ་འདུག་དགའ་འོས་པ་རེད་ཅེས་འདུག། དངོས་གནས་དཔེ་ཆ་འདྲ་བོ་ཁྲིད་པ་ཡིན་ན་ཁྱེད་རྣམ་པ་ད་ལྟ་སློབ་སྦྱོང་བྱེད་ཡག་དུས་སྐབས་ད་དངོས་གནས་ད་ཡོད་ན་མེད་ན་ལོ་ཆེ་ཆུང་ཁོད་སྙོམས་པོ་ད་ད་ལྟ་གང་ཡིན་ན་ཅིག་རྨང་གཞིའི་ཅིག་རིག་གནས་ཡོད་བསྡད་མཁན་ད་དངོས་གནས་ཁྱེད་རང་ཚོར་ཆ་རྐྱེན་ད་ཁྱེད་ཙམ་མ་གཏོགས་མེད་ན་ད་སུ་ལ་ཡོད་བསམ་བསམ་འདྲ་ཞིག་འདུག། དགའ་འོས་པ་འདྲ་བ་ཞིག་འདུག། དངོས་གནས་བསམ་གྱིས་མི་ཁྱབ་པ་རེད། འཛིན་གྲྭ་ཧ་ཅང་ནས་ད་ཧྲག་པ། སློབ་གཉེར་ཆ་བཞག་པ་ཡིན་ན་དངོས་གནས་སློབ་ཁང་ཆེན་པོ་འདི་བདག་རྒྱག་འདྲ་བོ་ཅིག་བསམ་གྱིས་མི་ཁྱབ་པ་རེད་བ། ད་ཡིན་ནོ་ཚོ་གཅེས་སྤྲས་ཡག་པོ་བྱས་སློབ་སྦྱོང་བྱེད་ཡག་པས་དངོས་གནས་ད་དུས་ཚོད་འཕྲོ་བརླག་མ་བཏང་བྱས་བྱས་ཧུར་ཐག་འབད་ཐག་གནང་རོགས་བྱས་ཨ། ཧུར་ཐག་འབད་ཐག་གནང་། སློབ་གྲྭའི་སྒྲིག་ལམ་ཡིན་ན་རེད། དགོན་པའི་སྒྲིག་ལམ་ཡིན་ན་དེ་ཚོ་ད་ཧུར་ཐག་འབད་ཐག་སོང་། སོ་སོར་ག་ཚད་སོང་ཡིན་ན་ཁེ་མོ་དེ་གྱོང་རྩ་ནས་ཡོང་སྲིད་ཀྱི་མ་རེད་བ། ཡོང་སྲིད་ཀྱི་མ་རེད། དེ་ཚོ་ཧུར་ཐག་འབད་ཐག་ལྷག་བསམ་རྣམ་དག་གནང་བྱས། དངོས་གནས་བསམ་གྱིས་མི་ཁྱབ་པ་རེད། དཔེ་མི་སྲིད་ཡག་པོ་རེད། ང་རང་ཚོ་སློབ་གྲྭ་ཟེར་མཁན་འདི་ཚུགས་པའི་དགེ་མཚན་ཡིན་ན་བསམ་གྱིས་མི་ཁྱབ་པ་རེད། དགོན་པའི་སློབ་དགོན་པ་ཁྱོན་ཡོངས་ལ་ད་འདི་ལ་ལྷག་པ་ད་དངོས་གནས་ང་ཚོ་གསོ་སྐྱོང་འདི་འདྲ་བྱས་པ་དེ་ཡིན་ན་དགོན་པ་ལ་ད་ཁ་སང་དེ་སྔ་ནས་ཞུ་བའི་དངོས་གནས་ང་ཚོ་ཁྲི་བརྒྱ་ཕྲག་ཁ་ཤས་སྤྲད་པ་ལས་ཀྱང་ད་སློབ་གྲྭ་འདི་འདྲས་ཀྱི་གསོ་སྐྱོང་བྱེད་ཐུབ་པ་དེ་ད་དགོན་པ་ལ་འདི་ལས་ཕན་ཆེ་བ་ད་ཡོང་སྲིད་ཀྱི་མ་རེད། མ་རེད་པས། ང་རང་ཚོ་ད་འདི་འདྲས་ཀྱི་སླེབས་ས་དེ་ད་མ་འཆུག་པ་རེད། མ་ནོར་བ་རེད། གདམ་ག་བྱས་པ་དེ་ད་དངོས་གནས་ནོར་ཡོད་མ་རེད། ཁྱིམ་བསྡད་སྤྱི་ཚོགས་སྒང་བསྡད་བྱས་བསྡད་བསྡད་པ་ཡིན་ན་ད་ལྟོ་གོས་དོན་དག་རེད། དོན་དག་མི་ཚེ་གཅིག་གི་རིང་ལ་ཤ་ཐང་ཐང་དཀའ་ལས་བརྒྱབ། ཆགས་སྡང་རྨོངས་གསུམ་རེ་དོགས་མ་གཏོགས་ཡོང་རྒྱུ་གང་ཡང་ཡོད་མ་རེད་བ། ད་དགོན་པའི་ནང་བསྡད་དོ་སྙོམས་ཆ་སྙོམས་བྱས། དངོས་གནས་དཔེ་ཆ་ཡག་པོ་ཞིག་བལྟས། སེམས་པ་སྐྱིད་པོ་གནང་། ལྷག་བསམ་རྣམ་དག་གང་ཡོང་ཅི་ཡོང་བྱས། ཤེས་ཡོན་ཡག་པོ་ཅིག་སྦྱངས། གང་སྦྱངས་པ་དེ་སེམས་ལ་གང་ཕན་ཅི་ཕན་བྱས། རང་གི་རྒྱུད་དུ་ཟུང་འབྲེལ་བྱས། འདི་འདྲའི་གནང་གི་ཡིན་ན་ད་དངོས་གནས་ད་ཁྱེད་རྣམ་པ་ལ་ད་སངས་རྒྱས་བསྟན་པ་ལ་ཁྱེད་རྣམ་པས་བྱ་བ་མ་མཛད་ན་སུས་མཛད་བསམ་བསམ་རེད་ད་ལྟ་འདུག་དེ་ཙམ་སློབ་གཉེར་བྱེད་པ་དེ་དེང་གི་ཞུས་པ་ནང་བཞིན་བྱས། བསྟན་པ་རྒྱས་པ་འགྲོ་བ་བདེ་བ། སངས་རྒྱས་ཀྱི་ཕན་བདེའི་ཆེད་དུ། འགྲོ་བ་ཡོངས་ཀྱི་ཕན་བདེའི་རྩ་བ་སངས་རྒྱས་བསྟན་པ་རེད། འདི་དར་ཞིང་རྒྱས་པ་ཞིག་ཡོང་བའི་ཆེད་དུ་ངས་དེ་རིང་ད་ཆ་རྐྱེན་ཡོངས་སུ་ཚང་ཤག་ད་དངོས་གནས་འགལ་རྐྱེན་ང་ཚོས་མ་འཇོན་ན་ད་སུས་འཇོན་བསམ་བསམ་བྱས་བྱས། བསྟན་པའི་དོན་དག་ལ་ངས་ལག་རྗེས་ཡག་པོ་ཞིག་བཞག་བསམ་བྱས་བྱས། བསམ་བློ་དེ་འདྲའི་འཁྱེར་བྱས་དུས་རྒྱུན་དུ་གནང་རོགས་ཨ། ཐུགས་རྗེ་ཆེ།